མི་མང་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་བྱས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡི་རོ། ཚང་མ་བདེ་པོ་ཡོད་ཤག་རེད། ད་འདི་ནང་ཡུ་ཊུབ་བཟོ་དེ་སྟབས་བདེ་ཡིན་པ། ད་ལྟ་ང་ཚོ་གཞིས་ཆགས་ཀོ་ལི་གྷལ་ཡུ་ཊུབ་བཟོས་དོ། འདི་ད་ཡིན་བྱམས་པ་དང་ཁོ་གཉིས་ཀ་ཅིག་ཡུ་ཊུབ་དེ་བཏང་བསྡད་དེ་ཡོད། ད་དེ་རིང་ངས་ཡུ་ཊུབ་དེ་ག་རེ་ང་བཟོ་དགོས་བསམ་སོང་ལབ་ན་རོ། ད་དམིགས་བསལ་གྱི་ཅིག་མེད་རོ། གང་ཡིན་ཟེར་ན་ཁ་སང་ཟིན་ནས་ངས་ཀྱི་ད་ཡུ་ཊུབ་ཉིན་རེ་ཉིན་རེ་ལ་འདི་ནང་བཞིན་གྱི་ལའིབ་སླེབས་ཀྱི་ཡོད་རེད། འདི་ནང་བཞིན་གྱི་ད་སྐད་ཆ་བཤད་ཁ་ཅིག་ཡོད། གསལ་བསྒྲགས་ཁ་ཤས་ཤིག་སྤྲད་དེ་རོ། གང་ཡིན་ཟེར་ན། དེ་ཚོ་ཡུ་ཊུབ་ཀྱི་ད་ག་རེ་ཟེར་ད་ཁ་ཤས་ཀྱི་ད་ཡུ་ཊུབ་ལའིབ་དེ་ག་འདྲ་འགྲོ་གི་རེད་སྐད་ཆ་དྲི་མཁན་དེ་འདུག་རོ། དེ་ད་ལའིབ་དེ་ངས་ཀྱི་ཨེ་འདྲ་ལྟ་དེ་གོ་འདུག་སོ་སོ་སེ་ཊིང་ནང་འགྲོ་ནས་ལའིབ་ཁ་ཅིག་ཨོན་བྱེད་དགོས་ས་རེད་ཡོ། དེ་ནང་བཞིན་གྱི་ཁ་ཤས་ཀྱི་ད་ཡུ་ཊུབ་ཀྱི་དངུལ་ག་ཚོད་རག་འདུག་དེ་འདི་སྐད་ཆ་དྲི་མཁན་དེ་འདུག་རོ། དེ་ཡིན་ཙང་ད་རིང་འདི་ག་ལ་ཅིག་བཤད་ན་བསམ་སོང་རོ། ད་ཡུ་ཊུབ་ལས་དེ་འདིར་ད་གཙོ་བོ་དེ་སོ་སོ་ག་ཅིག་ད་ཆེ་ནལ་འདི་ཡག་པོ་འགྲོ་དགོས་ར། ད་ཡུ་ཊུབ་ད་ངེད་ཀྱི་ཁ་ཚུགས་སྔོན་མ་ལ་ཡིན། དཔེར་ན་ཡུ་ཊུབ་གསར་པ་མང་པོ་ཅིག་ཡོད་རེད་ཡོ། ཡུ་ཊུབ་གསར་པ་དེ་ཚོ་ལ་སྤྱི་ཟླ་12་བར་དུ་ད་ཆུ་ཚོད་4000་དེ་ཚང་དགོས་རེད། ད་ཆུ་ཚོད་4000་ཡོད་ར། ཆུ་ཚོད་4000་ཚང་དགོས་རེད། ཨ་ནི་སབ་སི་ཀ་རེབ་1000་དེ་བརྒལ་དགོས་རེད། ད་སྤྱི་ཟླ་12་ནང་ལོགས་ལ་སོ་སོ་བི་ཌིའོ་ག་ཚོད་མང་པོ་བཟོས་ཐུབ་ན་ཤུགས་རྒྱག་དགོས་རེད། ད་སྤྱི་ཟླ་12་ད་ཡོལ་འགྲོ་འདུག་དེ་ཡིན་ཙང་སྤྱི་ཟླ་12་ཟླ་ཕྱེད་བར་དུ་བི་ཌིའོ་མང་པོ་བཟོས་དགོས་རེད། ད་གལ་སྲིད་སོ་སོ་ག་ཅིག་ཡུ་ཊུབ་དེ་མོ་ནི་ཊའིཛ་ཆགས་མེད་ན། ད་ཆུ་ཚོད་ཚང་མེད་ན། ཆུ་ཚོད་ཚང་མ་དགོས། ཆུ་ཚོད་4000་དེ་བརྒལ་དགོས་ར། ཆུ་ཚོད་4000་དེ་བརྒལ་ཚར་ན་ཨ་ནི་གཞི་ནས་སོ་སོར་ད་པེ་ཤ་རག་ཡ་དེ་འགོ་བཙུགས་དགོས་རེད་ཞུ་ཡ་ཡིན་ར། དེ་པེ་ཤ་དེ་ཡུ་ཊུབ་ཀྱི་ཞེ་དྲག་ཞེ་དྲག་ད་རག་ཡོད་མ་རེད། ད་གཙོ་བོ་དེ་སོ་སོ་གི་ད་སྐད་ཆ་བཤད་སྟངས། དཀའ་ལས་རྒྱག་སྟངས། མི་མང་གི་དགའ་ཡ་བརྙན་ཐུང་མང་པོ་བཟོས་དགོས་འདུག་ད་ངེད་ཀྱི་འདྲ་བོ་ནི་བརྙན་ཐུང་མཚམས་མཚམས་ཡག་པོ་དེ་འདྲ་བཟོས་ཡོད་རེད། མཚམས་མཚམས་ཡང་ཐེབས་ཆག་འདྲ་མི་འདྲ་ཆགས་ཀྱི་འདུག་ར། དེ་ཡིན་ཙང་བརྙན་ཐུང་ལ་དཔག་པའི་འགྲོ་གི་འདུག་དཔེར་ན་ངེད་ཀྱི་ཧའུ་སི་ཊུར་བརྙན་ཐུང་ཅིག་བཟོས་ཡོད་རེད། མི་མང་གི་རྒྱབ་སྐྱོར་བཏང་ནས་ད་ཕལ་ཆེར་དེ་རིགས་ཀྱི་རེད་ལྟ་འདུག་དཔེ་ཡག་པོ་འདུག་ར། ཐུགས་རྗེ་གནང་ཞུ་ཡས་ར། གཙོ་བོ་ནི་མི་མང་གི་རྒྱབ་སྐྱོར། ད་མི་མང་ག་རེ་དགའ་གི་འདུག་དེ་འདྲའི་སྒང་ལ་བརྙན་ཐུང་ཅིག་བཟོས་ཐུབ་ན་ཡག་པོ་འདུག་ར། མཚམས་མཚམས་ནང་གཅིག་པོ་མིན་པ་མཚམས་མཚམས་ཕྱི་ལོགས་ཀྱི་བརྙན་ཐུང་། ཨ་ནི་མཚམས་མཚམས་ཡང་སོ་སོ་གི་ད་འདྲ་མི་འདྲ་ཡོད་ར། ཉིན་རེ་ཉིན་རེ་བརྙན་ཐུང་ཁ་ཤས་བཟོས་ཐུབ་འདུག་འདི་ཚོ་ངས་དཔེ་ཡག་པོ་མཐོང་གི་འདུག་ར། ད་ད་ལྟ་ངེད་ཀྱི་འདི་འདྲ་ལྟ་འདོད་འདུག་དེ་བོད་པ་ནང་ནས་བུ་ཡ་རབས་བརྙན་ཐུང་དཔེ་མང་པོ་བཟོས་འདུག་དངོས་གནས་ཁོ་ཅིག་བརྙན་ཐུང་ལྟ་དང་མཚམས་མཚམས་3K 4K 5K ལྟ་གི་འདུག་འདི་མི་མང་གིས་ད་ཉི་མ་རྟག་པར་བླུགས་སྡོད་དུས་མི་མང་གིས་དོ་སྣང་བྱས་བྱུང་། ཨོ་ད་འདི་མི་འདི་གིས་ཡུ་ཊུབ་ཉི་མ་རྟག་པར་བཟོ་གི་འདུག་ཁོ་ལ་སབ་སི་ཀ་རེབ་ནི་ཡར་ཡར་འཕར་ཡས་བྱུང་། ངེད་ཀྱིས་དེ་འདྲའི་འགྲོ་མཐོང་སོང་ར། ད་ན་ཁོ་ཚོ་འགྲོ་བ་ནས་བརྙན་ཐུང་ཡག་པོ་བཟོ་གི་འདུག་ཉིན་རེ་ཉིན་རེ་དཀའ་ལས་བརྒྱབ་ནས་བཟོས་འོར་ད། གང་ཡིན་ཟེར་ན་སྔོན་མ་བརྙན་ཐུང་འདི་སབ་སི་ཀ་རེབ་ཡག་པོ་ཡོད་རེད། ཆུ་ཚོད་ཚང་ཚར་ཡིན་ས་ཡོད། ད་ད་ལྟ་འདི་ཕལ་ཆེར་ཆུ་ཚོད་ཚང་འགྲོ་ཡོད་ཀྱི་རེད་ཡ། ད་ཕྱི་ཟླ་12་བར་དུ་དཀའ་ལས་རྒྱག་དགོས་རེད། བརྙན་ཐུང་མང་བཟོ་དགོས་རེད་ཡ། བརྙན་ཐུང་ད་གཞིས་ཆགས་འགྲོ་བ་ནི་བརྙན་ཐུང་འདྲ་མི་འདྲ་བཟོས་འདུག་ནང་གི་ཁ་ཤས་འདུག་ནང་གི་ཁ་ཤས་བརྙན་ཐུང་བཟོ་ཡ་ལ་སོགས་པ་ཕྱི་ལོགས་དང་འདྲ་མི་འདྲ་བཟོས་འདུག་འོ་འདི་འདྲ་འདྲ་བོ། སོ་སོ་ཉིན་རེ་ཉིན་རེ་ལ་ད་བརྙན་ཐུང་ཅིག་བླུགས་ཐུབ་ན་ད་ཡག་པོ་ཡོད་རེད་ད་རོ། ཞེ་དྲག་ཡོད་རེད་པོ་བླུགས་མ་རེད་ད། སྐར་མ་15། ད་ཆུ་ཚོད་1་འདྲ་བོ་བླུགས་པ་ཡིན་ན་ཕལ་ཆེར་དུ་ཉུང་གི་འདུག་དེ་ཡིན་ཙང་སྐར་མ་15་ཉུང་ཐབས་ལ། ཡུ་ཊུབ་ཀྱི་བརྙན་ཐུང་ད་ཡག་པོ་ཡོད་ན་ར་ཆུ་ཚོད་ཕྱེད་ཀ་བླུགས་རེད། དེ་ཡིན་ན་ནམ་རྒྱུན་འདྲ་བོ་ན་སྐར་མ་15 18་འདི་བར་དུ་ངེད་ཀྱིས་ཏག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 ་འདྲ་བོ་མཐོང་གི་འདུག་ར། མི་མང་དེ་ཚོ་ནི་ཡག་ག་ལྟ་གི་འདུག་མི་མང་ནི་སྐད་ཆ་ཡུན་རིང་པོ་འདྲ་བཤད། ཨ་ནི་ཞེ་དྲག་དམིགས་བསལ་གྱི་བཤད་མེད་ན་མི་མང་གི་ལྟ་མཁན་དེ་ཚོ་གི་ད་ང་ཚོ་གི་འདི་ཡོད་ར། བི་ཝར་དེ་ཚོ་གི་ཉོབ་སྣང་བྱེད་འདུག་ད་ང་ཚོ་གལ་ཆེ་ཤོས་དེ་ད་ཡུ་ཊུབ་ཀྱི་སབ་སི་ཀ་རེབ་1000་དང་ཆུ་ཚོད་དེ་4000་ཚང་ཚར་ན། ད་སོ་སོ་གི་ད་བརྙན་ཐུང་ག་འདྲ་ག་འདྲ་བཟོ་དགོས་འདུག་ཨབ་ཌེཊ་ག་རེ་ག་རེ་བྱེད་དགོས་འདུག་དེ་འདྲས་ཀྱི་བརྙན་ཐུང་བཟོ་ཡས་ཀྱི་འབད་བརྩོན་བྱེད་དགོས་རེད། འོ་འདི་འདྲ་འདྲ་བོ་མཐོང་སོང་ར། ང་ལ་ད་ལྟ་བར་དུ་ཤུགས་ཆེན་པོ་རྒྱབ་སྐྱོར་བྱེད་མཁན་དཔེ་ཡག་པོ་འདུག་ར། ཚང་མ་ལ་དངོས་གནས་ཐུགས་རྗེ་གནང་ཞུ་ཡས་རེད་མ་རེད། དེ་བརྙན་ཐུང་སྒང་ལ་ངེད་ཀྱིས་དཀའ་ལས་མང་པོ་བརྒྱབ་ཡོད་རེད། བརྙན་ཐུང་གནས་ཚུལ་ཚ་བོ་ཚ་བོ་མང་པོ་བླུགས་ཡོད་རེད། གནས་ཚུལ་དྲང་མོ་དྲང་མོ་མང་པོ་བླུགས་ཡོད་རེད། ད་ཁ་ཤས་ཀྱིས་ད་ང་ལ་གནས་ཚུལ་ཚ་བོ་ཚ་བོ་སྐོར་མིང་སྐོར་བཏགས་བཞག་འདུག་ར། ད་དེང་སང་དུས་ཚོད་ལ་དྲ་རྒྱ་ནང་ལ་གནས་ཚུལ་ཚ་བོ་ཚ་བོ་ལབ་མཁན་མང་པོ་འདུག་གང་ཡིན་ཟེར་ན་ཁ་ཤས་ཀྱིས་གནས་ཚུལ་ཚ་བོ་ཚ་བོ་བཟོ་གི་ཡོད་རེད་ལ། ཁ་ཤས་ཡིན་དེ་སུ་པར་ཧིཊ་ཆགས་ཀྱི་རེད། ཁ་ཤས་སུ་པར་ཕ་ལོབ་ཆགས་ཀྱི་རེད་ཡ། ད་དེ་སོ་སོ་གི་དཔེ་སྐོར་བ། དཔེར་ན་ཁ་ཤས་འདི་ཆོས་བཟང་95་ཁ་ཅིག་སྐྱེ་དམན་གྱི་ག་རེ་ཟ་འདི་བཟོས་དང་བརྙན་ཐུང་ཅིག་ད་པྲེང་ཡིན་ལ་སོགས་ཡ་བྲེག་ཨབ་ལ་ནི་ག་འདྲ་ལྟ་ཤག་ཧང་སང་ཡག་པོ་ལྟ་དོ། ད་མི་ཚང་མ་འདི་འདྲའི་སྒང་ལ་སྒུག་བསྡད་ཡ་ཆོག་ད་འདི་ག་ང་བརྙན་ཐུང་དམིགས་བསལ་གྱི་བཟོས་མེད། གང་ཡིན་ཟེར་ན། མི་ཁ་ཤས་ཁ་ཤས་ད་བཟོས་ཡོད་ས་རེད་ཡ། ང་རང་འདི་ག་བརྙན་ཐུང་བཟོས་མེད། དེང་སང་ང་ཞེ་དྲག་ཞེ་དྲག་བཟོ་གི་མེད། ཕར་ཕྱོགས་ཀྱི་ག་ཉིད་ག་ཉིད་སྤྲད་ན་ཡོད་དེ་འདྲའི་ག་བརྙན་ཐུང་ཞེ་དྲག་བཟོ་གི་མེད། ང་རང་གི་གཙོ་བོ་དམིགས་ཡུལ་ཊེ་རེ་ཝལ་ནས་ནང་ག་ཅིག་གསལ་བསྒྲགས་བྱས་རྗེས་སོ་སོ་ཡར་མར་ཊེ་རེ་ཝལ་འགྲོ་རྒྱུ་གཙོ་བོ་དེ་འཆམ་འཆམ་འགྲོ་རྒྱུ་གི་བརྙན་ཐུང་དང་ཨ་ནི་མཚམས་མཚམས་གལ་ཆེན་གསལ་བསྒྲགས་འགྲོ་ཡོད་ན་ངེད་ཀྱི་བརྙན་ཐུང་བྱེད་ཀྱི་ཡོད་རོ། ཆེས་དམིགས་བསལ་གྱི་ད་སྔོན་མ་ཡིན་ན་ངས་ཀོན་ཊོ་ཝར་སི་ནས་མང་པོ་འཛུལ་ད། ཀོན་ཊོ་ཝར་སི་འཛུལ་དུས་སྐབས་ལ་མི་གཅིག་གཅིག་ལ་དེ་ཆགས་ཀྱི་འདུག་ཁ་ཤས་ཀོན་ཊོ་ཝར་སི་འཛུལ་ན་ཁ་ཤས་ཉོབ་སྣང་བྱེད་ཀྱི་འདུག་ཨ་ནི་ཁ་ཤས་ཀྱིས་ཚུར་ལ་ལབ་ཀྱི་འདུག་འདྲ་མི་འདྲ་བཤད་མ་བསྡད་ཡག་པོ་ཡོད་མ་རེད་ལབ་མཁན་བསླབ་བྱ་རྒྱག་མཁན་མང་པོ་འདུག་ར། ད་འདི་ཚོ་ཁ་ལ་ཉན་བྱས་ངས་དམིགས་བསལ་གྱི་དེང་སང་ཀོན་ཊོ་ཝར་སི་ཞེ་དྲག་བཟོ་གི་མེད། ཀོན་ཊོ་ཝར་སི་འདྲ་བོ་བཟོས་པ་ཡིན་ན་ལྟ་མཁན་དཔེ་མང་པོ་འདུག་དྲང་པོ་བཤད་པ་ར། དཔེར་ན་ར། སྔོན་མ་ངེད་ཀྱིས་མང་པོ་བཟོས་རེད་ད། དེ་འདྲའི་སྒང་ལ་གནས་ཚུལ་འདི་རེད་འདི་མ་རེད་འདི་རེད་ལ་ག་ཚོད་ལྟ་གི་འདུག་ར། ད་ག་ལ་བར་ད་ང་ཚོ་གི་ཡུ་ཊུབ་ད་ང་ཚོ་འདི་ར་ད་ཞར་དང་ཞོར་དུ་གི་འདི་གི་ཡུ་ཊུབ་ཅེ་ནལ་འདི་ངས་ཞར་དང་ཞོར་དུ་ར། དམིགས་བསལ་ང་ལས་ཀ་100%བྱེད་དགོས་རེད། ངའི་སྐྱེ་དམན་100%ལས་ཀ་བྱེད་དགོས་རེད། ཚང་མ་ལས་ཀ་བྱེད་དགོས་རེད་ཡ། འདི་ཡུ་ཊུབ་དེ་ཞར་དང་ཞོར་དུ་ལ་སོ་སོ་ག་ཅེ་ད་ཀོ་ཧྥི་བཏུང་ཡ་དང་། ད་སུད་སི་འདྲ་བོ་ན་ཀོ་ཧྥི་ཅིག་བཏུང་ན་སྒོར་མོ་7རེད་ད། ད་ཀོ་ཧྥི་བཏུང་ཡ་འདྲ་བོ་ཅིག་རག་ན་བསམ་ནས་ཡུ་ཊུབ་ཅིག་བཟོ་དགོས་རེད་ད། འོ་འདི་འདྲ་རེད་མ་གཞི་དམིགས་བསལ་གྱི་བས་ད་རྒྱ་གར་འདྲ་བོ་ན་ཡག་པོ་འདུག་ཡུ་ཊུབ་ཅིག་བཟོས་པ་ཡིན་ན་དཔེར་ན་ཁྱོད་ཌོ་ལར་100རག་པ་ཡིན་ན་རྒྱ་གར་སྒོར་མོ་7000་8000རག་གི་འདུག་ད་སོ་སོ་གི་བརྙན་ཐུང་ཡག་པོ་འགྲོ་ན་ཌོ་ལར་500། ཡུ་ཊུབ་ཀྱི་པ་ཝར་དེ་ཡག་ཡོད་རེད་ད། ཁ་སང་ངེད་ལ་འདི་གི་ལབ་ཀྱི་འདུག་ཁར་སང་རྒྱ་གར་གྱི་ཡུ་ཊུབ་པར་སྐད་གྲགས་ཆེན་པོ་ཅིག་ཡོད་རེད། མ་ནུཤ་དེབ་ལབ་མཁན་ཅིག་ཡོད་རེད། ཁྱེད་ཚོ་ཧ་གོ་ཡོད་ཀྱི་རེད། ཁོ་གིས་ལབ་ཀྱི་འདུག་སུ་རབ་ཇོ་ཤི་གི་བི་ཌིའོ་བརྒྱད་ཟེར་འདུག་བི་ཌིའོ་བརྒྱད། བི་ཌིའོ་བརྒྱད་ནང་ལ་ཁོ་གིས་ད་རྒྱ་གར་གྱི་པེ་ཤ་50000བཟོས་རེད་ལབ་པ་རེད་ད། ཁོ་ཧ་གོ་ར། ཁོ་མ་ནུཤ་དེབ་དེ་ཁོ་ཡུ་ཊུབ་ཀྱི་མཁས་པ་དེ་འདྲ་རེད། ཁོ་ག་ལ་ངས་ཁོ་གི་བརྙན་ཐུང་དེ་འདྲ་མང་པོ་ལྟ་གི་ཡོད་ར། ཁོ་གིས་ལབ་ཀྱི་འདུག་ཡ་སུ་རབ་ཇོ་ཤི་ད་ཁོ་གིས་སུ་རབ་ཇོ་ཤི་ཆང་ས་སྐོར་ལ་བརྙན་ཐུང་བརྒྱད་བཟོས་འདུག་ཁོ་གིས་བརྙན་ཐུང་བརྒྱད་བཟོས་པའི་སྐབས་ལ་བརྙན་ཐུང་བརྒྱད་ནང་ལ་ཁོ་གིས་རྒྱ་གར་སྒོར་མོ་50000བཟོས་རེད་ལབ་པ་རེད་ད། དཔེ་རེད་པ་ད། 50000ག་འདྲས་ཅིག་ཆགས་རེད་ལབ་ན་རེད་པ། ཁོ་གི་བརྙན་ཐུང་རེ་རེ་ལ་ད་ནི་སུ་རབ་ཇོ་ཤི་ལབ་ཡ་ཅིག་ཁོ་གི་བརྙན་ཐུང་རེ་རེ་ལ་ཀ་རོར་10། 12དེ་འདྲ་བཏང་མཁན་རྐྱང་རྐྱང་རེད་ད། ཀ་རོར་10། ཀ་རོར་5། ཀ་རོར་10། ཀ་རོར་10རྐྱང་རྐྱང་། ཁ་ཅིག་ཁོ་རང་སབ་སི་ཀ་རེབ་ཁོ་རང་དཔེ་མང་པོ་དང་མི་ལིན་ག་ཚོད་ཅིག་འདུག་ར། མི་ལིན་20ནང་རེད་30ནང་ཅིག་འདུག་ད་འདི་ག་གི་སོ་སོ་གི་ཚོགས་ཞུགས་ག་ཚོད་མང་ང་ནི་འདི་ག་གི་མང་ང་ལྟ་གི་ར། དཔེར་ན་སབ་སི་ཀ་རེབ་1000ཡོད་ན་མཚམས་མཚམས་ཝེ་རལ་ཡག་པོ་ཆགས་ན་ཡག་པོ་ལྟ་གི་རེད། སབ་སི་ཀ་རེབ་ཚོགས་ཞུགས་ལ་མང་བའི་བརྙན་ཐུང་དེ་ལྟ་གི་རེད་བ། འོ་འདི་འདྲ་འདྲ་བོ་ཞིག་རེད། ཡུ་ཊུབ་ལ་པེ་ཤ་མེད་རེད་ཟེར་ན་པེ་ཤ་དེ་ཡོད་རེད་ད། ཡུ་ཊུབ་སོ་སོ་གི་དཀའ་ལས་བརྒྱབ། བརྙན་ཐུང་མང་པོ་བཟོས། བརྙན་ཐུང་དེ་མི་མང་ཕར་ཕྱོགས་དགའ་ཡ་ཅིག་ཡོད་རེད་བ། དེ་འདྲའི་བརྙན་ཐུང་བཟོ་ཐུབ་པ་ནི་དངོས་གནས་ཡུ་ཊུབ་ཀྱི་སོ་སོ་ལ་ཉི་མ་གཅིག་བྱ་དགའ་ཅིག་རག་གི་རེད། ང་ཡུ་ཊུབ་འདྲ་བོ་ནི་ངས་ལོ་5དཀའ་ལས་བརྒྱབ་རེད་ད། ལོ་5གི་རྗེས་ལ་གཞི་ནས་ད་དངུལ་རག་ཡ་འགོ་བཙུགས་རེད་ད། དེ་འདྲས་དེ་འདྲས་བྱས་ནས་དཀའ་ལས་རྒྱག་དགོས་ར། ཡུ་ཊུབ་ཀྱི་དཔེར་ན་ཁ་ཤས་ལབ་ཀྱི་འདུག་ཨོ་ད་ཡུ་ཊུབ་པེ་ཤ་རག་འདུག་ང་ལམ་སང་བཟོ་དགོས་ས་རེད་ལབ་ཀྱི། ལམ་སང་བཟོས་ཡ་ད་ཡུ་ཊུབ་ཀྱི་པེ་ཤ་སྤྲད་ཀྱི་མ་རེད། དཀའ་ལས་རྒྱག་པ་འདི་དཀའ་ལས་ཉིན་རེ་ཉིན་རེ་བི་ཌིའོ་བཟོས། ཨོ་ད་རིང་ང་བི་ཌིའོ་ག་རེ་བཟོ་དགོས་ས་རེད། ཨོ་སང་ཉིན་ག་རེ་བཟོ་དགོས་ས་རེད། དེ་འདྲ་ཞིག་པི་ལན་འདྲ་བོ་བཟོས་ནས་ཡོད། དཔེར་ན་ངེད་ཀྱིས་ཁ་སང་བརྙན་ཐུང་ཞིག་བཟོས་དང་། ཨ་ཁུ་འབྲོག་པ་ལ་བོད་པའི་ཟ་ཁང་ཞིག་འདུག་ལབ་མི་ག་ཚོད་ལྟ་ཤག་དགའ་བོ་བྱེད་འདུག་གང་ཡིན་ཟེར་དེ་འདྲའི་ག་ཅིག་བརྙན་ཐུང་ཞིག་ར་མཐོང་ཡ་མི་འདུག་འོ་འདི་འདྲ་འདྲ་བོ་ཞིག་རེད། ད་གཙོ་བོ་དེ་སོ་སོ་གི་ད་ཨའི་ཌི་ཡ་ཐོན་ཡ་རེད། ད་ད་རིང་ང་བརྙན་ཐུང་ག་རེ་བཟོ་དགོས་ས་རེད། ཨོ་ད་རིང་ངེད་ཀྱིས་ཡུ་ཊུབ་སྒང་ལ་སྐད་ཆ་བཤད་ན་ཕར་ཕྱོགས་དེ་ཕན་ཐོགས་ར། ཡུ་ཊུབ་ཀྱི་ཨབ་ཌེ་ཊི་ལབ་དེ་ད་རིང་དམིགས་བསལ་དེ་ཡིན་ར། འོ་འདི་འདྲ་འདྲ་བོ་ཅིག་རེད། ཨ་ནི་ཁྱེད་རྣམ་པ་གལ་སྲིད་ད་ལྟ་བར་དུ་ཡུ་ཊུབ་ཀྱི་ཆུ་ཚོད་ཚང་མེད་ན་བརྙན་ཐུང་མང་བཟོ་རེད་ཞུ་ཡིན་ར། ང་རང་གི་འདིར་དང་ང་སྔོན་མ་སྤྱི་ཟླ་11 10པ་11 12ནང་ངས་ཟླ་བ་གསུམ་ལ་བརྙན་ཐུང་ཞེ་པོ་བླུགས་ཡིན་པ། ཁ་ཚ་ང་ཆུ་ཚོད་ཚང་ཡོད་མ་རེད། ཆུ་ཚོད་4000བརྒལ་བ་རེད་བ། ཆུ་ཚོད་4000དེ་བརྒལ་བའི་སྐབས་ལ་ད་ཤུགས་ཆེ་དེ་ག་དུས་ད་དངོས་གནས་བཀའ་དྲིན་ད་ད་ལྟ་ཆོས་བཟང་95ཁོང་ཚོ་ཀོན་ཊོ་ཝར་སི་འགྲོ་ཡོད་ག་ལ་ངས་བརྙན་ཐུང་མང་པོ་བཟོས། དེ་ནི་ཆུ་ཚོད་ཚང་རེད་ཡ། འདི་ག་ལ་ང་ཚོ་ཏིས་ད་ཚར་མ་ཤེས། ནམ་རྒྱུན་ཆུ་ཚོད་ཚང་ཡ་ཡ་ཡི་དཀའ་ལས་འདུག་ཆུ་ཚོད་4000ག་འདྲ་ཞིག་ཚང་གི་རེད་ད། ཆུ་ཚོད་4000ཚང་ཡ་ལས་སླ་པོ་མི་འདུག་འོ་འདི་འདྲ་རེད། ད་གཙོ་བོ་དེ་ཆུ་ཚོད་4000བར་དུ་དཀའ་ལས་བརྒྱབ། སབ་སི་ཀ་རེབ་1000སབ་སི་ཀ་རེབ་ད་ག་ལེ་ག་ལེ་བྲིས་འདུག་གཙོ་བོ་གལ་ཆེ་ཤོས་དེ་ཆུ་ཚོད་དེ་ཤེས་ཡ། ཆུ་ཚོད་4000ཚར་ཚར་ཨ་ནི་གཞི་ནས་ད་དངུལ་རག་ཡ་འགོ་ཚུགས་ཡ་བྱས། སྒོར་མོ་1སྒོར་མོ་2ཨ་ནི་སོ་སོ་གི་གཙོ་བོ་དེ་ག་རེ་ལབ་ཟེར་ན་སོ་སོ་ཡུ་ཊུབ་བཟོས་ཚར་ཡོད་ཅེ་ལ། སོ་སོ་གི་འདི་ཡོད་ར་ཡུ་ཊུབ་སི་ཊུ་ཌི་ཡོ་ལབ་ཞིག་འདུག་སི་ཊུ་ཌི་ཡོ་ནང་འགྲོ་ནས་སོ་སོ་གི་མོ་ནི་ཊའིཛ་ཐོན་གྱི་རེད་ཡ། མོ་ནི་ཊའིཛ་བི་ཌིའོ་ག་རེ་ཡིན་ན་ཚང་མ་ལ་ཨོན་བྱས་ནས་བཞག་དགོས་རེད། ཨོན་བྱས་ན་ར་ཁྱོད་རང་གི་ཌོ་ལར་གྱི་རྟགས་དེ་ཀ་ལར་གི་རིན་ཀ་ལར་ཆགས་ཀྱི་རེད། འོ་འདི་གལ་ཆེན་པོ་དཔེ་རེད་ཤག་སྔོན་མ་ང་ཧ་གོ་མེད། ཆོས་སུ་ང་ད་འདི་ནས་སྐད་ཆ་དྲིས་ནས་རྒྱལ་པོ་བརྒྱུད་ནས་སྐད་ཆ་དྲིས་ཀྱི་ཡོད། མང་པོ་སྐད་ཆ་དྲིས་ཀྱི་ཡོད། སོ་སོ་གི་གུ་གལ་ག་རེ་ཟེར་ཡུ་ཊུབ་སི་ཊུ་ཌི་ཡོ་ནང་འགྲོ། ཨ་ནི་འདི་པེ་ཤ་ག་ཅེ་མོ་ནི་ཊའིཛ་སྒང་ལ་ནེམ། མོ་ནི་ཊའིཛ་སྒང་ལ་ནེམ་ནས་ག་དུས་ནས་བི་ཌིའོ་ཚང་མ་སྒང་ལ་ཨོན་བྱས་ནས་བཞག་ཨོན་ཨོན་ཨོན། ད་ལྟ་ཁྱོད་རང་གིས་ཨོཕ་བཞག་བཞག་ན་པེ་ཤ་རག་གི་མ་རེད་ད། འོ་འདི་ངེད་ཀྱིས་ང་རང་གིས་ཧ་གོ་ས་ཐོག་ནས་ངས་ཁྱེད་རྣམ་པ་ལ་བཤད་ཀྱི་ཡོད་རེད་བ། གང་ཡིན་ཟེར་ན་ཡུ་ཊུབ་དེང་སང་གསར་པ་མང་པོ་ཅིག་ཡོད་རེད་བ། ཁ་ཤས་ང་རང་གིས་ད་གཙོ་བོ་དེ་ང་རང་ཉམས་མྱོང་གིས་ད་དེ་གཙོ་བོ་དེ་འོ་འདི་ཁྱེད་རྣམ་པ་ཁ་ཤས་ཕན་ཐོགས་རེད་བསམ་གྱི་འདུག་རེད་བ། ད་བརྙན་ཐུང་གཙོ་བོ་དེ་བརྙན་ཐུང་ཡག་པོ་བཟོ་ཡ་དེ་གལ་ཆེན་པོ་རེད་ཡ། བརྙན་ཐུང་ཞེ་དྲག་ཞེ་དྲག་ཤེག་མ་བྱས་བྱས། ཁ་ཤས་ཀྱིས་བརྙན་ཐུང་ཡག་མ་ཤེག་མང་པོ་བྱས་ནས་ཡང་མགོ་ན་སྐྱོ་པོ་སྐྱོ་པོ་བྱེད་ཀྱི་འདུག་ལབ་ཀྱི་འདུག་བ། སྔོན་མ་ང་བརྙན་ཐུང་གསར་པ་བཟོ་དུས་ཀྱི་ཁ་ཤས་ང་ལབ་མྱོང་ད། ཁྱེད་བརྙན་ཐུང་ལྟ་སྙིང་མི་འདུག་ཟེར། ག་ཅི་ལབ་ཡིན་པ། ཁྱེད་བརྙན་ཐུང་ལྟ་ར་ང་མགོ་ན་གི་སྐྱུག་པ་སྐྱུག་འདུག་ཟེར། ངས་འདི་ལབ་ཡ་ངས་རྩ་ནས། འོ་འདི་འདྲ་འགྲོ་གི་རེད། ངོ་མ་འོ་འདི་འདྲ་འགྲོ་མཐོང་སོང་ར། གཞན་དམིགས་བསལ་ཅིག་དེ་འདྲ་འགྲོ་གི་རེད་ཤག་ར། ཡུ་ཊུབ་གི་ད་ཨབ་ཌེཊ་ལས་བྱེད་ར། ཡུ་ཊུབ་གི་ཨབ་ཌེཊ་དེ་དེ་འདྲ་དེ་འདྲ་རེད་ཤག་ར། ཁྱད་ཆོས་ཤོས་དེ་ད་བརྙན་ཐུང་། བརྙན་ཐུང་འདིར་ཤག་ཡ། བརྙན་ཐུང་སོ་སོ་བརྙན་ཐུང་བཟོས་ར། བརྙན་ཐུང་མང་མང་བཟོས་འདིར་ཤག་ར། བརྙན་ཐུང་ད་བརྙན་ཐུང་བཟོ་བྱ་བྱེད་ལ་ནི་ཡིན་གཅིག་མིན་གཅིག་ཡུ་ཊུབ་སི་ཊུ་ཌི་ཡོ་ནང་འགྲོ། ནི་འདི་སྒང་འདི་ཕར་ཕྱོགས་འདི་ལ་འདི་ཡོད་ར། མོ་ནི་ཊའིཛ་དེ་ཡིན་གཅིག་མིན་གཅིག་ཨོན་བྱས་ནས་བཞག་དགོས་འདུག་གལ་སྲིད་འདི་ཨོན་ཆགས་པ་ཡིན་ན་སོ་སོ་གི་ད་དངུལ་རག་ཡ་བྱོས་ར། ནི་འདི་འགོ་ཚུགས་རེད་ཡ། ཁོ་ཚོ་གི་ད་ཁ་ཤས་ཀྱི་ལབ་དང་ཡུ་ཊུབ་གི་དངུལ་ག་འདྲ་བྱས་ནས་རག་གི་རེད་ལབ་སྐད་ཆ་དྲི་མཁན་མང་པོ་འདུག་ར། ཡུ་ཊུབ་གི་དངུལ་རག་ཡ་དེ་ད་ཁོ་ཚོ་གི་ཁྱེད་རང་གི་ཌོ་ལར་བསགས་ཀྱི་རེད་ཡ། ཌོ་ལར་ཉིན་རེ་ཉིན་རེ་ཌོ་ལར་1་2་ད་ལུང་པ་ལ་དཔག་ཡོད་ར། དཔེར་ན་སུད་སི་འདྲ་བོ་ན་སུད་སི་ཧྥ་རང་བསགས་ཀྱི་རེད། ཡུ་རོབ་ནང་ན་ཡུ་རོ་འགྲོ་ར། རྒྱ་གར་འདྲ་བོ་ན་ད་ཕལ་ཆེར་ཌོ་ལར་འགྲོ་རེད། ཌོ་ལར་སྒོར་མོ་1་1་དང་སུད་སི་ཧྥ་རང་འདྲ་བོ་ན་སྒོར་མོ་1་1་1་བསགས་བྱས། ཁྱེད་རང་ག་ཅིག་སྒོར་མོ་100་དེ་གི་ཕ་གི་ནང་ལ་ཆགས་ཚར་ན་ནི་སྒོར་མོ་100་དེ་ཁྱེད་རང་ག་ཅིག་ཁོ་ཚོ་གི་འདི་རྗེས་ལ་གུ་གལ་ཨེཌ་སེན་སི་ཅིག་བཟོ་དགོས་ཡོད་བསམ་སོང་ར། གུ་གལ་ཨེཌ་སེན་སི་བཟོས་ཚར་ན་ཁྱེད་རང་ག་ཅིག་གལ་ཆེ་ཤོས་དེ་ག་རེ་ཟེར་ན་ཁྱེད་རང་ག་ཅིག་ཨེ་ཀའུན་ནམ་བར་དེ་ཚོ་ཏག་ཏག་བླུགས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་གལ་སྲིད་ཨེ་ཀའུན་ནམ་བར་དེ་ཏག་ཏག་བླུགས་བྱས་ཁོ་ཚོ་གིས་ཁྱེད་རང་ལ་ཨེ་ཀའུན་ནམ་བར་སྒང་ལ་པེ་ཤ་10་20་དེ་འདྲ་ཞིག་བསྐུར་དགོས་རེད། པེ་ཤ་10་20་འདི་ཁྱེད་རང་ཕ་གི་ལ་པེ་ཤ་དེ་ག་འདྲ་སླེབས་དེ་བེང་ལ་ཅེག་བྱས་ནས་འདི་ནམ་བར་དེ་ཡང་མགོ་ནས་ཕ་གི་ནང་བླུགས་རེད། པེ་ཤ་དེ་ཚོ་དཔེ་ཏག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 ་འགྲོ་རེད་ཡ། གལ་སྲིད་ཁྱེད་རང་ག་ཅིག་ཁོ་ཚོ་གི་པེ་ཤ་ག་ཚོད་བསྐུར་མི་འདུག་ཁྱེད་རང་གི་པེ་ཤ་10་ཡོད་ན་པེ་ཤ་10་བྲིས་དགོས་རེད། དེ་མ་བྲིས་པ་ཡིན་ན་ཁོ་ཚོ་གི་དོགས་པ་ཟ་གི་འདུག་ཁྱེད་རང་གི་ཅིག་ཡང་མགོ་ནས་འདི་ཆགས་རེད། ཁ་སང་པེ་ཤ་དེ་ཁོ་ཚོ་བསྐུར་གི་མ་རེད་ཡ། དེ་འདྲ་ཡིན་ཙང་ལས་ཀ་དང་པོ་ནས་ཚང་མ་ཡ་གཟབ་གཟབ་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན་རོ། འོ་འདི་འདྲ་འདྲ་བོ་ཅིག་རེད། ད་རིང་ཡུ་ཊུབ་གི་ཨབ་ཌེཊ་དམིགས་བསལ་གྱི་ང་ཞེ་དྲག་ཞེ་དྲག་ཤེས་ཀྱི་མེད་རོ། ང་རང་གི་ཤེས་པ་དེ་ཁྱེད་ཚོ་ལ་ཅིག་ཕན་འགྲོ་མཐོང་ན་བསམ་སོང་། ད་ལྟ་དུས་ཚོད་ལ་ཡུ་ཊུབ་བཟོ་མཁན་དཔེ་མང་པོ་འདུག་ཨ། ཁ་ཤས་མགོ་མ་ཚོས་ནས་སྐད་ཆ་དྲི་མཁན་དེ་འདུག་རོ། འོ་འདི་ཁྱེད་རྣམ་པ་གསལ་པོ་ཆགས་རེ་བ་ཡོད། འོ་འདི་རང་ཡིན། གཞན་དམིགས་བསལ་ཞུ་ཡ་མི་འདུག་མཐར་ཐུག་དེ་ལ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་རབས་བརྟན་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡོད། ཚང་མ་ལ་བོད་རྒྱལ་ལོ། བོད་རྒྱལ་ལོ། སང་ཉིན་ནས་ཡང་མགྱོགས་པོ་བརྙན་ཐུང་གཞན་པ་ནས་མཇལ་ཡོང་། ཚང་མ་བཀྲ་ཤིས་བདེ་ལེགས། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།